དེ་སྔ་ཕྱི་ལོ་1921ལོའི་ནང་ཨ་མི་རི་ཀའི་མངའ་སྡེ་ཨོ་ཀ་ལ་ཧོ་མའི་རྫོང་སྡེ་ཀྲོ་སའི་གྷྲིན་ཝུཌ་ས་གནས་ནང་སྡོད་མཁན་ཨ་མི་རི་ཀ་བ་མི་རིགས་ནག་པོའི་སྤྱི་ཚོགས་དེ་བཞིན་དཔལ་འབྱོར་ཕུན་སུམ་ཚོགས་པོ་ཡོད་ས་ཞིག་དང་། དེ་བཞིན་ས་གནས་དེའི་ནང་མི་རིགས་ནག་པོའི་དཔལ་འབྱོར་ཁྲོམ་ར་ཞེས་འབོད་སྲོལ་ཡོད་པ་ཞིག་ཀྱང་ཆགས་ཡོད་ཅིང་། སྐབས་དེར་མི་རིགས་དཀར་པོའི་ཤོག་ཁག་ལ་མི་རིགས་དཀར་པོའི་ཉེན་རྟོག་པ་ཚོས་རྒྱབ་སྐྱོར་བྱས་ཏེ། མི་རིགས་ནག་པོ་སྡོད་སའི་གྷྲིན་ཝུཌ་ས་གནས་མེར་སྲེག་བཏང་སྟེ། སྡོད་ཁྱིམ་ཡོངས་རྫོགས་ཕན་མེད་དུ་བཏང་བ་དང་ཆབས་ཅིག་མི་བརྒྱ་ཕྲག་འགའ་ཤས་རྐྱེན་ལམ་དུ་བཏང་བ་དང་། སྟོང་ཕྲག་མང་པོའི་སྡོད་གནས་མེད་པར་གྱུར་བ་སོགས་བྱས་ཏེ། ཨ་མི་རི་ཀའི་མུན་ནག་གི་ལེའུའི་ལོ་རྒྱུས་དེ་ད་བར་ལོ་བཅུ་ཕྲག་འགའ་ཤས་རིང་ཕྱིར་བསྒྲགས་མ་བྱས་པར་སྦས་འཇོག་བྱས་ཡོད་སྟབས། ཀྲོ་ས་ས་གནས་ནང་གནས་སྡོད་བྱེད་མཁན་ཚོས་ཀྱང་ཉེ་དུས་ཙམ་མ་གཏོགས་དེའི་སྐོར་གནས་ཚུལ་གང་ཡང་ཤེས་རྟོགས་མེད་པ་རེད། རེས་གཟའ་མིག་དམར་ཉིན་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཏིན་གྷྲིན་ཝུཌ་ས་གནས་ཀྱི་རིག་གཞུང་བསྟི་གནས་ཁང་ལ་ཆེད་ཕེབས་གནང་སྟེ། དེ་སྔ་ཀྲོ་ས་རྫོང་སྡེའི་ནང་མི་གསོད་ཁྲག་སྦྱོར་གྱི་དོན་རྐྱེན་བྱུང་བའི་དུས་དྲན་སྲུང་བརྩི་ཞུས་པའི་སྐབས། སྲིད་འཛིན་ལས་ཐོག་པ་ཞིག་གིས་དེར་མཉམ་ཞུགས་གནང་བ་ཐོག་མ་དེ་ཆགས་ཀྱི་ཡོད་འདུག། My fellow Americans. ཨ་མི་རི་ཀ་བ་ཚོར་ཞུ་རྒྱུར། དོན་རྐྱེན་དེ་ནི་ངོ་རྒོལ་གྱེན་ལངས་བྱས་པ་ཞིག་མ་ཡིན་པ་དང་། དེ་ནི་མི་སྡེབ་གསོད་ཀྱི་བྱ་སྤྱོད་ཞིག་རེད། སྲིད་འཛིན་གྱིས་སྐབས་དེའི་མི་གསོད་ཁྲག་སྦྱོར་གྱི་བྱ་སྤྱོད་ནང་འཆི་སྐྱོན་མ་བྱུང་བར། ད་ལྟ་གསོན་པོར་གནས་པའི་མི་སྣ་རང་ལོ་100ལྷག་ཙམ་བྱས་པ་གསུམ་དང་ཐུག་འཕྲད་གནང་ཡོད་ཅིང་། You are the three known. སྐབས་དེར་མ་འཆི་བར་ད་ལྟ་གསོན་པོར་གནས་མཁན་ཁྱེད་གསུམ་གྱིས། ལོ་རྒྱུས་ནང་གང་བྱུང་བ་རྣམས་རབ་རིབ་ཞིག་མཐོང་ཡོད་ཀྱང་། ད་ཕྱིན་ཁྱེད་ཚོའི་ལོ་རྒྱུས་རྣམས་མང་ཚོགས་ཀྱིས་ཆ་ཚང་ཤེས་རྟོགས་ཡོང་རྒྱུ་ཡིན། Full view. ད་ལྟ་བར་དུ་ཀྲོ་ས་ནང་མི་སྡེབ་གསོད་བྱས་པའི་གནས་ཚུལ་ཕྱིར་བསྒྲགས་མ་བྱས་པར་ལོ་བཅུ་ཕྲག་འགའ་ཤས་འགྲོ་གི་ཡོད་ཀྱང་། ད་ཆ་མི་རིགས་དབྱེ་འབྱེད་ཀྱི་གནད་དོན་དང་། ལྷག་པར་དུ་མི་རིགས་ནག་པོའི་ཚེ་སྲོག་གལ་ཆེན་པོ་ཡིན་པ་བཅས་ཀྱི་ཐད། ཨ་མི་རི་ཀའི་རྒྱལ་ཡོངས་ནང་བགྲོ་གླེང་བྱེད་ཤུགས་ཆེ་རུ་འགྲོ་གི་ཡོད་ཅིང་། ཨ་རིའི་ནང་མི་རིགས་ནག་པོ་སྡེབ་གསོད་ཀྱི་བྱ་སྤྱོད་སྤེལ་ཏེ་ལོ་100ཙམ་འགྲོ་གི་ཡོད་ནའང་། ད་དུང་ཨ་མི་རི་ཀ་བ་མི་རིགས་ནག་པོ་ཚོར་དབྱེ་འབྱེད་ཀྱི་བྱ་སྤྱོད་མུ་མཐུད་ནས་ཡོང་གི་ཡོད་ལུགས་གཞུང་འབྲེལ་ཐོ་འགོད་བྱས་པ་ཞིག་ནང་གསལ་སྟོན་བྱས་ཡོད་པ་རེད། དེ་ཡང་མི་རིགས་ནག་པོའི་ཁྱིམ་ཚང་ལས་མི་རིགས་དཀར་པོའི་ཁྱིམ་ཚང་ལ་རྒྱུ་དངོས་ལྡབ་བརྒྱད་ཀྱིས་མང་བ་ཡོད་པ་མ་ཟད། ཏོག་དབྱིབས་རིམས་ནད་ཁྱབ་གདལ་དུ་ཕྱིན་པའི་སྐབས། ད་དུང་མི་རིགས་དཀར་པོ་དང་ནག་པོ་གཉིས་ཀྱི་དབར་དབུལ་ཕྱུག་གི་བར་ཁྱད་དེ་བས་ཆེ་རུ་ཕྱིན་ཡོད་པ་རེད། སྲིད་འཛིན་བྷའི་ཏིན་གྱིས་དབུལ་ཕྱུག་གི་བར་ཁྱད་ཆུང་དུ་གཏོང་ཐབས་སུ། དབུལ་ཞིང་ཕོངས་པ་དང་གྲངས་ཉུང་མི་རིགས་ཀྱི་སྤྱི་ཚོགས་ལ་ཨ་སྒོར་ཐེར་འབུམ་འགའ་ཤས་འགྲོ་གྲོན་འཕར་མ་གཏོང་འཆར་ཡོད་པ་རེད། ཨ་མི་རི་ཀའི་རྙིང་ཞེན་གྱི་ལྟ་བ་འཛིན་མཁན་མངའ་སྡེ་མང་པོ་ཞིག་གི་ནང་འོས་བསྡུ་བྱེད་ཕྱོགས་ཀྱི་སྒྲིག་གཞི་གསར་པ་ཞིག་གཏན་འབེབས་བྱ་ཐབས་བྱེད་ཀྱི་ཡོད་པའི་སྐབས་སུ། སྲིད་འཛིན་བྷའི་ཏིན་ཨོ་ཀ་ལ་ཧོ་མ་མངའ་སྡེའི་ནང་ཆེད་ཕེབས་གནང་བ་ཞིག་ཡིན་པ་དང་། སྤྱི་མཐུན་ཚོགས་པས་འོས་བསྡུའི་སྒྲིག་གཞིར་འགྱུར་བ་གཏོང་དགོས་དོན་ནི། འོས་བསྡུ་དྲང་བདེན་ཡོང་ཐབས་སུ་དམིགས་པ་ཞིག་ཡིན་ལུགས་བརྗོད་ཀྱི་ཡོད་ཀྱང་། དམངས་གཙོ་ཚོགས་པས་དེ་ནི་གཙོ་བོ་མི་རིགས་ནག་པོ་དང་གྲངས་ཉུང་མི་རིགས་རྣམས་ལ་འོས་བསྡུ་བྱ་རྒྱུ་ཁག་ཏུ་གཏོང་ཐབས་སུ་དམིགས་པ་ཞིག་ཡིན་ལུགས་བརྗོད་ཀྱི་ཡོད་པ་རེད། སྲིད་འཛིན་བྷའི་ཏིན་གྱིས་སྲིད་འཛིན་སྐུ་གཞོན་ལྕམ་ཀ་མ་ལ་ཧེ་རིས་འོས་བསྡུ་བྱ་རྒྱུའི་ཐོབ་ཐང་ལ་ལེགས་བཅོས་གཏོང་རྒྱུའི་ལས་དོན་སྣེ་ཁྲིད་གནང་མཁན་ལ་བསྐོ་གཞག་གནང་ཡོད་པ་རེད། གོང་ཞུས་གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཀུན་བཟང་སྒྲོལ་མ་ཡིན།